བཀྲ་ཤིས་བདེ་ལེགས། ད་ཚང་མས་ཀྱིས་ཨ་རི་གི་སྲིད་འཛིན་འོས་བསྡུ་ལ་དོ་སྣང་ཤུགས་ཆེན་པོ་ཞེ་པོ་བྱེད་དགོས་པ་རེད། དེ་ཧ་ལས་པའི་གལ་ཆེན་པོ་ཞེ་དྲག་རེད། ཡིན་ནའི་ཡང་བོད་དོན་ལ་ཨ་རི་གི་གྲོས་ཚོགས་ཀྱི་འོས་བསྡུ་དེ་དཔེ་གལ་ཆེན་པོ་རེད། ད་ང་ཚོའི་གི་ཨ་ནི་བོད་པ་ལ་རྒྱབ་སྐྱོར་བྱེད་མཁན་ལྕམ་ནེན་སི་པེ་ལོ་སི་ཚང་མས་མཁྱེན་དགོས་པ་རེད། ད་ཁོང་གི་ཕྱག་གཡས་པ་ནང་བཞིན་འདི་ཀོང་གྷི་རེ་སི་མེན་ཇིམ་མེག་གྷ་ཝན་ཆགས་ཡོང་དགོས་པ་རེད། ད་ལྟ་བར་དུ་བོད་པའི་ཁྲིམས་འཆར་ག་རེ་བཏོན་པ་ཡིན་ནའི་ཡང་འདི་ལ་ཨ་ནི་དངོས་གནས་རང་ཨ་ནི་ཁོ་ཁྲིམས་འཆར་བཞག་མཁན་ནང་རང་ལ་མཚན་རྟགས་དང་ཤོས་སྐྱོན་མཁན་ཨ་ནི་གྲོས་ཚོགས་ནང་ལ་བཀའ་སློབ་གནང་བྱས་རྒྱབ་སྐྱོར་གནང་མཁན་འདི་ཀོང་གྷི་རེ་སི་མེན་ཇིམ་མེག་གྷ་ཝན་ཆགས་ཡོང་དགོས་པ་རེད། ཁོ་རང་ཡིན་ནའི་འོས་བསྡུ་བཞེངས་ཀྱི་ཡོད་རེད། འདི་སོང་ཙང་ཨ་ནི་གོང་ས་མཆོག་བཀའ་སློབ་གནང་བ་ནང་བཞིན་བྱས་བྱས་གྲོགས་པོ་གསར་པ་བཟོ་དགོས་རེད་དེ། རྙིང་པ་མ་བརྗེད་པ་བྱེད་དགོས་རེད། དུས་རྟག་ཏུ་གསུང་གི་ཡོད་རེད་པ། གྲོགས་པོ་རྙིང་པ་རྩ་ཆེ་བའི་གྲོགས་པོ་ཀོང་གྷི་རེ་སི་མེན་ཇིམ་མེག་གྷ་ཝན་ལ་ཨ་ནི་ད་ལྟ་བར་དུ་ཁྱེད་རང་གིས་ཕྱག་ལས་ཞེ་པོ་གནང་སོང་། རྒྱབ་སྐྱོར་ཞེ་དྲག་གནང་སོང་། ཨ་ནི་གོང་ས་མཆོག་ལ་མཇལ་འཕྲད་གནང་སོང་། རྡ་རམ་ས་ལ་ལ་ཕེབས་སོང་། གྲོས་ཚོགས་ནང་ལ་ཡང་བོད་དོན་དང་འབྲེལ་བའི་ཐོག་ནས་བཀའ་སློབ་རབ་དང་རིམ་པ་གནང་སོང་། འདི་གའི་ཚང་མ་ལ་བཀའ་དྲིན་ཆེ། ཨ་ནི་ང་ཚོ་ནས་ཡིན་ནའི་ཡང་ཨ་ནི་ཁྲལ་ཕྲན་བུ་བྱེད་ཐུབ་པ་འདི་རྒྱབ་སྐྱོར་འདི་ཨ་ནི་ཁོ་དངུལ་ཐོག་ནས་ཨ་ནི་ཞལ་འདེབས་ཟེར་ནའི་རེད། རྒྱབ་སྐྱོར་གྱི་རྣམ་པ་སྟོན་གྱི་ཡོད་བྱས་བྱས་ད་ལན་ཆེད་དུ་མངགས་ནས་ང་ཚོ་བོད་པའི་གི་དྲ་རྒྱ་ཅིག་བཟོས་གནང་ཤག་འདི་ནང་ལ་ཞལ་འདེབས་ག་འདྲས་ག་འདྲས་རྒྱག་དགོས་ཡོད་མེད་ཅིག་ཡོད་རེད་པ། འདི་ནང་ད་མང་ཉུང་མ་ལྟོས་པའི་ཐོག་ནས་སྒོར་མོ་10 20 100 200 ད་ཌོ་ལར་ཨ་ནི་500 ཡང་ཡོད་མཁན་ཚོ་སྟོང་ཕྲག་ཕུལ་བ་ཡིན་ན་ཞེ་དྲག་ཡག་པོ་རེད་པ། ཚང་མས་ཀྱི་གང་མང་མང་ཨ་ནི་ཁོ་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་གནང་རོགས་གནང་། འདི་ག་རེ་སྟོན་དགོས་རེད་ཟེར་ན། ཨ་ནི་ཁོ་རང་ང་རང་ཚོ་ལ་བཀའ་དྲིན་ཆེན་པོ་ཡིན་པ་འདི་ང་ཚོས་བརྗེད་མེད། ཐུགས་རྗེ་ཆེ་ཞེས་བྱས་བྱས་ཞུ་གི་ཡོད་བྱས་ཀྱི་རྣམ་པ་དེ་ཐོན་ཡོང་གི་རེད། འདི་བྱས་པ་ཡིན་ན་ཁོ་རང་ལ་ཡིན་པ་ཡིན་ན་ཏན་ཏན་རང་དགའ་ཚོར་ཅིག་སླེབས་ཀྱི་རེད་བསམ་གྱི་འདུག་ཨ་ནི་དམིགས་བསལ་ཇིམ་མེག་གྷ་ཝན་ད་གྲོས་ཚོགས་འཐུས་མི་རྒན་པ་ཡིན་ཙང་ཚོགས་ཆུང་ནང་ལ་ཚོགས་གཙོ་དང་ཚོགས་གཙོ་ལས་རོགས་ཀྱི་གོ་གནས་རག་ཡ་རེ་བ་ཆེན་པོ་ཞེ་དྲག་ཡོད་རེད། འདི་སོང་ཙང་ཨ་ནི་ཡང་ཁོ་རང་ནང་བཞིན་ཅིག་གྲོས་ཚོགས་ལ་ཡོད་བསྡད་པའི་སྐབས་ལ་ཨ་ནི་བོད་དོན་གྱི་ཨ་ནི་ལ་རྒྱབ་སྐྱོར་བྱེད་ཡ་དེ་བོད་ཀྱི་རྒྱལ་དར་མུ་མཐུད་ནས་ཨ་ནི་ཝ་ཤིང་ཊོན་ཌི་སི་ལ་ཡར་བླངས་བྱས་ཕེབས་མཁན་ཅིག་གྲོས་ཚོགས་ནང་ཏན་ཏན་ཡོང་གི་རེད། ཨ་ནི་བོད་མི་ཚང་མས་ཀྱི་དམིགས་བསལ་ད་ཁྲིམས་ཐོག་ནས་ཨ་རི་ནང་ལ་ཡོད་མཁན་བོད་མི་ཚོ་གི་མ་གཏོགས་ཕྱི་ལོགས་ནས་ཞལ་འདེབས་རྒྱབ་ཆོག་གི་ཡོད་མ་རེད། ཨ་རི་ལ་ཡོད་མཁན་བོད་མི་ཡོངས་ཀྱིས་གང་ཐུབ་ཅི་ཐུབ་རྒྱབ་སྐྱོར་གནང་རོགས་གནང་ཞེས་བྱས་འབོད་སྐུལ་ཞུ་ཡ་འདི་ཡིན། ཁོ་རང་ལ་ང་ཐེངས་མང་པོ་མཇལ་མྱོང་། ཧ་ལས་པའི་མི་ཡག་པོ་ཡོད་རེད། མི་བཟང་པོ་ཡོད་རེད། གོང་ས་མཆོག་ལ་མཐའ་གཅིག་ཏུ་བརྩི་མཁན། བོད་པ་ལ་ཤ་ཞེན་ཡོད་མཁན། བོད་པའི་རྩ་དོན་ལ་རྒྱབ་སྐྱོར་བྱེད་མཁན་ཅིག་རེད། དེ་སོང་ཙང་ཁོ་རང་ལ་རྒྱབ་སྐྱོར་གྱི་རྣམ་པ་ག་འདྲ་སྟོན་པ་ཡིན་ནའི་ཡང་ཕན་ཐོགས་ཡ་རང་ཅིག་ཆགས་ཀྱི་རེད་ཅེས་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ག་རང་གི་སྙིང་དོན་འདི་ད་ལན་ཁྲིམས་འཆར་འདི་ནང་སླེབས་བསྡད་ཡོད་རེད། ཕ་གི་དེ་འདུག་པ། Without any precondition ཚར་སོང་བ། ད་དེ་ལ་ཨ་ནི་འདི་བྱས། ད་དེ་ནས་འདི་རེད། ཨ་ནི་Tibet as an occupied territories ལབ་ཡོད་རེད། 2002ལོ་ལ། ད་དེ་རང་འཇགས་གནས་བསྡད་ཡོད་རེད་ད། Tibet རེད་པ། ཨ་ནི་འདི་Declare Tibet and usurped Tibetan regions as occupied territories ལབ་འདུག་པ། ད་ལྟ་དེ་ལ་ཡིན། ཨ་ནི་occupied status དེ་རང་འཇགས་གནས་བསྡད་ཡོད་རེད། འདི་State Department གི་recent report ལ་ཡོད། Maintains the military occupation of Tibet ལབ་ཡ་དེ། འདི་State Department report རེད། ད་འདི་ནང་འཁོད་བསྡད་ཡོད་རེད། ད་དེ་ནས་སྔོན་མ་ཡིན་ན་2002ལོ་ལ་US གི་branch office བཙུགས་དགོས་རེད་ལ། བོད་ཀྱི་རྒྱལ་ས་ལྷ་ས་ལ་branch office ཅིག་ཡན་ལག་ཅིག་ད་ད་ལན་ག་ལབ་རེད་ཟེར་ན། ལྷ་ས་ལ་གཞུང་ཚབ་རང་བཙུགས་དགོས་རེད་ལབ་ཡ་རེད། ད་ཁྱད་པར་འདི་ཡོད་རེད། ད་སྔོན་མ་ཡིན་ན་branch ལས་ཁུངས་ཅིག་རེད་པ། ལས་ཁུངས་ཡན་ལག་བཙུགས། ད་དེ་ལ་གཞུང་ཚབ་རང་ཅིག་བཙུགས་དགོས་རེད་ལབ་ཡ། ད་དེ་ལ་ཚིག་ཤུགས་ཆེར་ག་རེ་བཙུགས་ཡོད་ལབ་ཡོད་རེད་ཟེར་ན། གཞུང་ཚབ་ཅིག་མ་བཙུགས་བར་དུ་རྒྱ་ནག་གཞུང་གིས་ཨ་རི་ལ་གཞུང་ཚབ་ཡན་ལག་བཙུགས་ཆོག་གི་མེད་ལབ་ཡོད་རེད། ཤུགས་ཆེ་པོ་ཞིག་བཏང་འདུག་པ། དེ་སོང་ཙང་2002དང་2020ཁྲིམས་འཆར་བར་ཁྱད་པར་ག་རེ། ད་རེས་ཤུགས་ཆེན་པོ་དཔེ་རེད། ཁ་གསལ་པོ་དཔེ་ཤུགས་ཆེན་པོ་ཡོད་རེད། དེ་ནས་ད་ངས་ཞུས་ཚར་ཡིན། ད་ངས་དེ་ལ་religious freedom དེ་ལ་reincarnation དེ་ཐེ་བ་བླུགས་ཡོད་རེད། སྔོན་མ་religious persecution གཅིག་པ། Religious freedom and reincarnation His Holiness Dalai Lama ཨ་ནི་རྒྱ་ནག་གཞུང་གིས་ཡང་སྲིད་དང་འབྲེལ་བའི་ཐོག་ནས་ཐེ་བྱུས་བྱས་ན། རྒྱ་ནག་ལས་བྱེད་ཚོ་ལ་ཉེས་པ་བཏང་གི་ཡིན་ཟེར་ལབ་ཡོད་རེད། ཤུགས་ཆེན་པོ་དཔེ་འདུག་པ། དེ་ཧ་ལམ་2020ཁྲིམས་འཆར་འདི་གི་བསམ་བཀའ་བཏང་རྒྱུ་བཟོ་འདྲ་ཞིག་ནན་པོ་དཔེ་ཡོད་རེད། ད་ཉེས་པ་བཏང་གི་ཡིན་ཟེར་ལབ་ཡོད་རེད། ད་དེ་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྒང་ལ་དེ་2002ཡོད་ཙང་རང་འཇགས་གནས་བསྡད་ཡོད་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལ་ཡིན་པ་ནི་ག་པར་ཡོད་མེད། གར་སོང་ཆ་མེད་ཆགས་ཡོད་མེད། མཇལ་འཕྲད་གནང་དགོས་ཀྱི་ཡོད་མེད། གློད་གྲོལ་བཏང་དགོས་ཀྱི་ཡོད་མེད། དེ་གི་ཚང་མ་རྒྱབ་སྐྱོར་གནང་ཡོད་རེད། ད་དེ་ནས་ཨ་ནི་བོད་ནང་ལ་2002ལོར་ག་རེ་ཟེར་ན། བོད་ནང་ལ་དཔལ་འབྱོར་གྱི་འཛུགས་སྐྲུན་ཡར་རྒྱས་ རིག་གཞུང་སྲུང་སྐྱོབ། འཕྲོད་བསྟེན་ཐོག་ནས། ཤེས་ཡོན་ཐོག་ནས། ཁོར་ཡུག་ཐོག་ནས་ཨ་ནི་རོགས་པ་བྱེད་དགོས་རེད། ཕྱག་དངུལ་གནང་ཕྱག་རོགས་གནང་དགོས་རེད་ཟེར་གྱི་ཡོད་རེད། ད་ད་ལན་ང་ཚོ་འཐད་པ་ག་རེ་བླུགས་ཡོད་རེད་ཟེར་ན། ལྷོ་ཨེ་ཤི་ཡ་ལ་ཡོད་པའི་བོད་མི་དང་བོད་མི་སྒྲིག་འཛུགས་ལ་རོགས་དངུལ་གནང་དགོས་རེད་ཟེར་ལབ་ཡོད་རེད། དེ་སོང་ཙང་2020ནང་ག་རེ་ཡོད་རེད་ཟེར་ན། Approve Tibetan related issues no less than 8 million for Tibetan communities in Tibet Autonomous Region and in other Tibetan communities in China. 8 million dollars དེ་བོད་རང་སྐྱོང་ལྗོངས་དང་བོད་མི་རྒྱ་ནག་ལ་བོད་པའི་སྤྱི་ཚོགས་ཡོད་རྒྱུ་དེ་གའི་ཚང་མ་ལ་ས་ཡ་8། དེ་ནས་ས་ཡ་6དེ་8 million, 6 million dollars for Tibetan communities in India and Nepal. 3 million dollars to strengthen the capacity of Tibetan institutions and governance in exile. Governance དང་Tibetan institution ལབ་དུས་སྒང་ལ་བོད་མི་སྒྲིག་འཛུགས་གོ་དགོས་གོ། ང་ཚོ་ལབ་ཀྱི་འདུག capacity building, capacity SAARC གི་ལས་གཞི་དེ་འདྲ་བསྡད་འདུག་བ། Capacity building ལབ་ཀྱི་འདུག་ད་འདི་རེད། Over 3.4 and 4 million dollars to Voice of America and Radio Free Asia. རེད་བ། འདི་ཨ་ནི་reporting on Tibet བོད་ནང་གི་གནས་ཚུལ་འདི་བཤད་དགོས་ཀྱི་རེད་ཟེར་དེ་རེད། ཨ་ནི་བོད་ནང་བཏང་ཡང་བོད་ནང་3.4 and 4 million dollars. 1 million dollars for the special coordinator office for Tibetan issues. དེ་ལ་དེ་བ་ད་ཆབ་སྲིད་ཐོག་ནས་རྒྱབ་སྐྱོར་བྱས་ཡོད་རེད་ད། མཉམ་དུ་ཁ་ཡོད་ལག་ཡོད་རོགས་དངུལ་གྱི་གནང་ཡོད་རེད་ད། དེ་སོང་ཙང་ནི་ཁ་ཡོད་ལག་ཡོད་ཆགས་བསྡད་ཀྱི་འདུག་བ། ད་དེ་ལོ་5རིང་ག་ལ་སྤྲད་དགོས་རེད་ཟེར་འདི་ད་ལྟ་ང་ཚོ་ཁ་སང་སྔོན་མ་2011ལོ་ལ་ང་ཚོ་རོགས་དངུལ་རག་ཡ་འདི་administrative གི་འདི་རེད། ག་ཟེར་དགོས་རེད། discretionary fund འདི་འདྲ་འདུག་བ། PRM ནས་རག་ཡ་འདི་གི་ཨ་ནི་PRM དངུལ་རག་རྒྱོག་བྱས། དེ་ནས་ལྷག་རྒྱོག་དང་ཨ་ནི་སྤྲད་དགོས་ཡ་འདི་གི་ཨ་ནི་ས་ཡ་3སྤྲད་དགོས་རེད། ས་ཡ་3ནས་ས་ཡ་2དང་དགུ་ཆ། ང་ཚོ་2011ལོ་ས་ཡ་2དང་འབུམ་4དེ་འདྲ་ལས་མི་འདུག་ལས་བྱེད་དང་འདི་གའི་རག་ལུས་ཀྱི་འདུག་མར་ཆག་དེ་འདྲ་ཆག་དེ་འགོར། ད་འདི་administrative discretionary རེད། ད་ང་ཚོ་2013 14ནས་འགྱུར་བ་ག་རེ་ཕྱིན་ཡོད་ཟེར་ན། ཨ་རི་གི་བ་ཇེޓ་ནང་ལ་line item བླུགས་ཡོད་རེད། 3 million dollars, 3 million dollars, 3 million dollars, 9 million dollars ལ་དང་no less than 9 million dollars འདུག་བ། འདི་ནང་ལ་ནི་CTA language བླུགས་ཐུབ་རེད། Tibetan Community South Asia ལ་ད་line item བླུགས་དུས་སྒང་ལ་ལོ་རེ་རེ་གི་བ་ཇེཊ་ནང་ལ་line item སླེབས་ཀྱི་ཡོད་རེད། ད་ང་ཚོ་ལབ་ཀྱི་ཡོད་པ། རྣམ་པ་ཚང་མ་ལས་བྱེད་དངུལ་རྩིས་ལ་རྩིས་འགོ་ཡོད་རེད་ཡོད་མ་རེད་ལབ་ཀྱི་འདུག་བ། རྩིས་འགོ་གཅིག་སྟོན་ཐུབ་ན། རང་ཡང་དམིགས་བསལ་ནི་ག་ཚོད་ཞུ་ཞུ་རེད་དོ་བར་གས། འོ་དེ་འདྲ་ནང་བཞིན་བྱས་ང་ཚོ་གི་དངུལ་རྩིས་ལ་རྩིས་འགོ་གཏོད་ཐུབ། ད་འདི་ལས་ཤུགས་ཆེ་ག་རེ་ཆགས་པ་རེད་ཟེར་ན། ད་ལས་ལོ་5རིང་ག་ལ་no less than this money should be given སྤྲད་དགོས་རེད་ཟེར་བྱས། ད་དངུལ་རྩིས་ལ་ཡོད་ཡོད་པ་རེད། ད་ལོ་5རིང་ག་ལ་ད་འདི་ཁྱད་པར། ཁྲིམས་འཆར་དེ་མཚན་རྟགས་ག་ཚོད་བཀོད་ཀྱི་ཡོད་དང་མེད་ཀྱི་གནས་ཚུལ་དེ་ཚང་མ་ལོག་དོ་སྣང་གནང་ནས་ཞུས་ཡོད་རེད། ཨ་ནི་ཁ་སང་ཐོག་མར་ང་ལྡི་ལི་ནས་ཡར་འབྱོར་བའི་སྐབས་ལ་གནམ་གྲུ་ཐང་ཁ་ལ་ཡར་ཨ་ནི་སྐད་ཆ་དྲིས་པའི་སྐབས་ལ། གྲོས་ཚོགས་ནས་སྲིད་འཛིན་ལས་ཁུངས་ལ་ཕར་ཕུལ་ཡས་དེ་སྐོར་དེ་ངས་ཞུ་ཡས་དེ་བརྗེད་བཞག་ཨ་ནི་ཁ་སང་ཕྱི་ཟླ་6པའི་ཚེས་12ཉིན་མོ་དེ་གྲོས་ཚོགས་འོག་མའི་ནང་ལོགས་ལ་ཡང་གྲོས་ཚོགས་གོང་མའི་གི་ཚིག་གཞི་དང་མཐུན་པའི་གི་ཨ་ནི་གྲོས་ཆོད་དེ་ཕྱིན་པ་རེད། ད་དེ་ནས་ད་ལྟའི་གནས་སྐབས་ལ་གྲོས་ཚོགས་གོང་མའི་གི་ཚོགས་གཙོ་ཀ་མ་ལ་ཧེ་རིས་མཆོག་དང་གྲོས་ཚོགས་འོག་མའི་གི་ཚོགས་གཙོ་མའིག་ཇོན་སོན་གཉིས་ཀྱིས། Kamala Harris was president, མཚན་རྟགས་བཀོད་རྒྱུ་དེ་ད་ལྟ་ལྷག་བསྡད་ཤག་ཁ་སང་ལས་བྲེལ་མང་པོ་ཞིག་རྐྱེན་བྱས་དེ་མཚན་རྟགས་བཀོད་གྲུབ་པ་དང་ཨ་ནི་ཕོ་བྲང་དཀར་པོ་White House ལ་ཡར། བོད་མི་ཡོད་ཚད་ཚང་མ་ལོག་ད་ལྟ་ང་ཚོ་དེ་བཙན་བྱོལ་ནང་སླེབས་ད་ལོ་65ཕྱིན་པ་རེད། དེའི་ནང་ལོགས་ལ་ཡང་ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕུགས་རྒྱང་རིང་པོ་དགོངས་པ་བཞེས་བྱས་ང་རང་ཚོ་བོད་མི་རུབ་སྡོད་གཞིས་ཆགས་སུ་དང་ད་ཆང་ཚུར་འབྲོག་ས་འབྲོག་ས་འདུག་བྱས་གནས་བསྡད་པ་རེད། ཨ་ནི་གཞན་པ་ས་ཁུལ་ཁག་དེ་གའི་ཚང་མ་ལོག་ལ་ད་གཞིས་ཆགས་གཞིས་ཆགས་ཟེར་འདུག་བྱས་བཙུགས་ནས་ད་ལྟ་བར་དུ་ང་ཚོ་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཐུབ་པའི་གནས་སྟངས་དེ་འདུག་བྱས་བྱུང་ཡོད་རེད་བ། དེ་ཡིན་དུས་ད་ད་ལྟ་འཐབ་རྩོད་འདི་ལ་ཡ་ཨ་ནི་རྒྱལ་སྤྱིའི་གི་ཁྱོན་ཡོངས་ནས་ཨ་ནི་ད་ག་ཟེར་རེད། སྤྱི་བཏང་གི་ད་འཛམ་བུ་གླིང་ནང་ལོགས་ལ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་ཚོའི་གི་ཐོག་ནས་ང་ཚོ་བོད་པའི་གི་གནད་དོན་སྒང་ལ་ཤུགས་རྐྱེན་ཆེན་པོ་ཐེབས་བསྡད་ཀྱི་ཡོད་རེད། ད་ད་ལྟའི་དུས་ཚོད་དེ་ད་ད་རིང་གཏམ་བཟང་ཟེར་ནས་ད་རིང་དགའ་སྤྲོ་བྱེད་འོས་པ་རེད་ཟེར་ནས་ཞུ་དགོས་ཡ་དེ་ག་རེ་ཟེར་ན། ད་ཕལ་ཆེར་ད་ལྟ་ནས་བརྩིས་པ་ཡིན་ན། ཆུ་ཚོད་1དང་ཕྱེད་ཀ་ཞིག་གི་སྔོན་ལ་ཨ་མི་རི་ཀ་ལ་སྤྱི་ཟླ་7པའི་ཏ་རིག་12ལ་ཨ་ནི་ད་ལྟ་ཁྲིམས་ཤིག་ཡོད་རེད་པ། ཁྲིམས་འཆར་ཞིག་འདི་ད་རང་ཞོགས་ཀས་ཨ་རིའི་སྲིད་འཛིན་གྱིས་ས་ཡིག་བརྒྱབ་ཚར་ཤག་དེ་ཡིན་དུས་ཙམ་པ་ད་དེ་ལ་ཚེས་13ཆགས་བསྡད་ཡོད་རེད། ཨ་མི་རི་ཀ་ལ་ཚེས་12རེད། ད་ད་རིང་ང་ཚོ་ཕྱིན་ཚར་བའི་རྗེས་ལ་ཡ་ཁྱེད་རང་ཚོ་དེ་སྤྲོ་སྐྱིད་བྱས་རྗེས་སྔོན་མ་ང་ཡོང་དུས་ཁྱོད་ཚོ་གཞས་ཞེ་པོ་འཁྲབ་སོང་ཨ། དེ་ཡིན་ད་ད་རིང་ཉི་མ་གཉིས་ཀ་གཞས་འཁྲབ་བྱས་བསྡད་བྱས་ནས་སྤྲོ་སྐྱིད་བྱས་ནས་བྱས་འོས་པ་རེད་ཞེས་ངས་ཞུ་གི་ཡོད། དེ་ཡང་ད་རིང་ངས་སྐད་ཆ་བཤད་རྒྱུ་དེ་ཡང་ཁོ་ཚོས་བཏང་འགྲོ་གི་རེད་བ། ཨ་ནི་ས་གནས་སུམ་མདོ་ཟེར་ཡ་དེ་ཡང་ལ་དྭགས་སླེ་བྱང་གི་ས་གནས་སུམ་མདོ་ཟེར་ཡ་དེ་ད་མང་པོ་ཅིག་ཧ་གོ་འགྲོ་གི་རེད། ད་རིང་ང་ཚོ་དེ་སླེབས་བསྡད་པའི་སྐབས་དེ་ལ་ཨ་ནི་ཨ་མི་རི་ཀའི་སྲིད་འཛིན་གྱི་མཚན་རྟགས་བསྐྱོན་བཞག་ཟེར་ཡ་ཅིག་ད་ལོ་རྒྱུས་ཀྱི་གནས་བབ་འདྲ་བོ་ཅིག་རེད། ད་དེ་ང་ཚོ་གལ་ཆེན་པོ་ཞིག་ད་བརྩི་གི་ཡོད། ག་རེ་ཟེར་ན་དེའི་ནང་ལོགས་ལ་ཨ་ནི་གཅིག་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། བོད་དང་རྒྱ་ནག་གི་དཀའ་རྙོག་དེ་ཨ་ནི་ད་དུང་དཀའ་རྙོག་སེལ་མེད་པའི་དཀའ་རྙོག་ཅིག་རེད། ག་ཟེར་ན་རྒྱ་ནག་ངོས་ནས་དཀའ་ངལ་མེད་ཟེར་གྱི་ཡོད་རེད་བ། བོད་ཀྱི་དཀའ་རྙོག་སེལ་ཡ་ཡོད་མ་རེད་ཟེར་གྱི་ཡོད་རེད་བ། དེ་བྱེད་དུས་ཙམ་པ་ཨ་མི་རི་ཀའི་གི་གཞུང་གི་ངོས་ནས་ད་ངོས་འཛིན་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། བོད་ཀྱི་དཀའ་རྙོག་དེ་སེལ་མེད་པའི་གི་དཀའ་རྙོག་ཅིག་རེད་ཟེར་དུས་ཙམ་པ་ཆབ་སྲིད་ཀྱི་ཐོག་ནས་གནད་འགག་བཤད་ཀྱི་ཡོད་རེད། སེལ་ཡ་དེ་ཡང་། སེལ་ཡ་དེ་ཡང་རྒྱལ་སྤྱིའི་གི་ཁྲིམས་ཀྱི་འོག་ནས་སེལ་དགོས་ཀྱི་རེད་ཟེར་ཡ་དེ་བཤད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་འདི་གནད་འགག་ཆེན་པོ་ཆབ་སྲིད་ཀྱི་ཐོག་ནས་དེ་ཨ་མི་རི་ཀ་ཟེར་དུས་ཙམ་པ་ད་འཛམ་བུ་གླིང་ནང་ལོགས་ལ་རྒྱལ་ཁབ་སྟོབས་ཆེ་ཤོས་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་འདིའི་དོན་དག་གཅིག་འདི་བཤད་ཀྱི་ཡོད་རེད། དོན་དག་གཉིས་པ་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། བོད་མི་ཚོ་ལ་ཨ་ནི་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་རེད་ཟེར་ནས་དེ་བཤད་ཀྱི་ཡོད་རེད། Self Determination ཟེར་ཡ་དེ། ད་ལྟ་ང་ཚོ་རྩོད་ཡ་དེ་དབུ་མ་རྩོད་ཀྱི་ཡོད་རེད། དབུ་མའི་ཐོག་ནས་རང་སྐྱོང་གི་གནས་བབ་ད་ག་འདྲས་ཆགས་ཀྱི་ཡོད་མེད་དེ་འཛམ་བུ་གླིང་ནང་ལ་རང་སྐྱོང་གནས་བབ་འདྲ་མི་འདྲ་ཡོད་རེད། ད་དེ་ཁོ་སྐབས་དེ་དུས་ཨ་ནི་སྐད་ཆ་བཤད་པའི་སྐབས་ལ་ད་དབུས་གཞུང་དང་ས་གནས་སྲིད་གཞུང་གི་སྟོབས་དང་དེ་ཚོ་ལ་རག་ལས་ཀྱི་རེད། དེ་ཚོ་དབང་ཆ་བགོ་འགྲེམས་ལ་རག་ལས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་ང་ཚོ་རང་སྐྱོང་རྩོད་ཀྱི་ཡོད་རེད་དེ། རྒྱལ་སྤྱིའི་གི་ཁྲིམས་ཀྱི་ནང་ལ་ཡང་རང་སྐྱོང་ཟེར་ཡ་དེ་གི་འགྲེལ་བཤད་དང་དེ་ཚོ་ཡོད་མ་རེད། གོ་བ་དང་དེ་ཚོ་རང་ཐག་རང་གཅོད་ཟེར་ཡ་དེ་ཡོད་རེད། ད་རང་ཐག་རང་གཅོད་ཟེར་ཡ་དེ་བཤད་ཡོང་དུས་ཙམ་པ་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྟངས་འཛིན་གྱི་འོག་ནས་ཨ་ནི་མི་མང་ལ་ཡང་སྐད་ཆ་དྲིས་ནས་ཨ་ནི་སོ་སོའི་གི་འདོད་པ་ག་རེ་ཡོད་ཟེར་ནས་སྐད་ཆ་དྲིས། དེའི་ནང་ལོགས་ལ་རང་བཙན་ཡོང་ཆོག་པ་རེད། རང་སྐྱོང་ཡོང་ཆོག་པ་རེད། རྦད་དེ་རྒྱ་ནག་འོག་ལ་བསྡད་ཀྱི་ཡིན་ཟེར་ནས་ཡོང་ཆོག་པ་རེད། ག་རེ་ཡིན་ནའི་ཡོང་ཆོག་པ་རེད། ཡིན་ནའི་འདི་ལ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྟངས་འཛིན་གྱི་འོག་ནས་འོས་བསྡུ་བྱེད་དགོས་པ་རེད། འོས་བསྡུ་བྱས་བྱས་མི་མང་མང་ཆེ་བ་འདོད་པ་ག་རེ་ཡོད་པ་ཡིན་ནའི་འདི་འགྲོ་དགོས་པ་རེད། གང་ལྟར་རྒྱལ་སྤྱིའི་གི་ཁྲིམས་ཀྱི་འོག་ལ་རང་ཐག་རང་གཅོད་བྱས་འདིའི་གི་ཐོབ་ཐང་འདི་བོད་པ་ཚོ་ལ་འདུག་ཟེར་ནས་བཤད་ཀྱི་ཡོད་རེད། ད་དེ་ནས་གསུམ་པ་གཅིག་དེ་ག་རེ་བཤད་ཀྱི་ཡོད་ཟེར་ན། བོད་ཀྱི་ལོ་རྒྱུས། བོད་ཀྱི་སྒྲིག་འཛུགས། ཨ་ནི་རྒྱལ་བ་རིན་པོ་ཆེའི་སྐོར་ལ་ཡང་རྒྱ་ནག་གིས་འཁྱོག་བཤད་མང་པོ་ཞིག་བྱེད་ཀྱི་འདུག་རྫུན་མ་མང་པོ་བཤད་ཀྱི་འདུག་དེ་ཙམ་ད་བོད་ཀྱི་ལོ་རྒྱུས་ཟེར་དུས་ཙམ་པ་ལ་ཨ་ནི་བོད་ཀྱི་ལོ་རྒྱུས་ནང་ནས་ད་ལྟའི་ད་གིན་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས་རྒྱ་ནག་གཞུང་གིས་བོད་དེ་གནའ་རབས་ནས་བྱས་ནས་རྒྱ་ནག་གི་ཆ་ཤས་ཡིན་ཟེར་ཡ་དེ་ཨ་མི་རི་ཀའི་གཞུང་གིས་ངོས་ལེན་མེད་ཟེར་གྱི་ཡོད་རེད། ངོས་ལེན་མེད། ག་རེ་ཟེར་ན་རྒྱ་ནག་གིས་དེང་སང་འདི་བཤད་བསྡད་ཀྱི་ཡོད་རེད་བ། གནད་དོན་འདི་ག་འདྲ་བྱས་པ་རེད། དེ་འདྲ་གསུང་མཁན་དེ་འདྲ་འདུག་ཡང་ཧ་གོ་མཁན་དེ་འདྲས་ཀྱིས་འདི་ཁྱེད་རང་གི་ཐག་གཅོད་གཅིག་པོ་མ་རེད་བ། སྤྱི་འཐུས་ལྷན་ཚོགས་ཀྱི་རེད་བ། འདི་ག་རེ་བྱས་ནས་གནས་ཚུལ་འདི་འདྲ་ཞིག་བར་འདི་གསལ་བཤད་དགོས་ཀྱི་འདུག་གསུང་མཁན་དེ་འདྲས་འདུག་དེ་འདྲས་ཡིན་ཙང་། ད་ཆེད་དུ་གཉེར་ནས་བཟོས་སྡོད་མཁན་དེ་ལ་ངས་གསལ་བཤད་བྱས་ནས་ཕན་ཐོགས་གང་ཡང་ཡོད་མ་རེད། ཡིན་ནའི། དངོས་ཡོད་གནས་ཚུལ་མ་ཡིན་པ་འདི་ཡིན་པ་འདྲ་བོ་ཆགས་བསྡད་པ། དེ་ཡང་དངོས་ཡོད་གནས་ཚུལ་འདི་ག་རེ་ཟེར། མ་མཁྱེན་པ་བྱས་ནས་བྱུང་བསྡད་པ་འདི་གས་ལ་གསལ་བཤད་ཅིག་བྱེད་དགོས་འདི་གནད་འགག་རེད་བསམ་གྱི་འདུག་དེ་ཚོ་དང་པོ་དེ་ང་ཚོ་ག་རེ་དགོངས་དགོས་རེད་ཞུས་པ་ཡིན་ན། དེའི་སྐབས་ལ་གནས་སྟངས་ག་འདྲ་ཞིག་ཡོད་རེད། ང་ཚོ་ཏོག་དབྱིབས་གཉན་རིམས་འདི་གི་བརྒྱུད་ནས་འཛམ་བུ་གླིང་སྤྱི་ཡོངས་ལ་ཁྱབ་གདལ་ཤུགས་ཆེན་པོ་བྱས་པའི་དུས་ཚོད། སྒོ་རྒྱ་བསྡམས་པའི་དུས་ཚོད་རེད་ཡོད་རེད། དེ་འདྲ་ཡིན་ཙང་། ད་འདིའི་སྐབས་ལ་ང་ཚོ་གྲོས་ཚོགས་ཚོགས་དུས་10པ་འདི་ཕྱི་ཟླ་9པའི་ཚེས་14ནས་26བར་དུ་ཚོགས་ཡས་ཀྱི་གསལ་བསྒྲགས་གྲུབ་པ་རེད། གྲུབ་པ་རེད་དེ། ཡིན་ནའི་གནས་སྟངས་འདི་ལ་འགྱུར་བ་ཐེབས་ཀྱི་ཡོད་མ་རེད། ཐེབས་ཀྱི་མེད་པ་ཡིན་ཙང་། ཨ་ནི་སྤྱི་འཐུས་ཚོགས་གཙོ་སྦྲེལ་པོ་དང་ཚོགས་དྲུང་ལས་ཁུངས་ཀྱི་ལས་བྱེད་ཚོས་ཀྱིས་དྷ་རམ་ས་ལ་ལ་ཡོད་པའི་ད་DCརེད། ADMརེད། SPརེད། འདི་གས་འདི་མཇལ་འཕྲད་ཞུས། གནས་སྟངས་སྙན་སྒྲོན་ཞུས། འདི་བྱེད་དུས་ཙམ་པ་གང་ཅི་ཁོ་རང་ཚོས་ཚོགས་ན་འགྲིག་མ་རེད་སུས་གསུང་གི་ཡོད་མ་རེད། ཡིན་ནའི་དྷ་རམ་ས་ལ་འདི་རྒྱལ་བ་རིན་པོ་ཆེའི་བཞུགས་སྒར་རེད། ཨ་ནི་ཁྱེད་རང་ཚོའི་གི་གནས་ཚུལ་འདི་ཞེ་དྲག་གི་སེན་སི་ཊིབ་རེད། ཅིག་མི་ཌི་ཡ་འདི་ཚོས་གི་ལམ་སང་ཤུགས་ཆེན་པོ་ཅིག་ག་ས་ག་ལ་ཁྱབ་པའི་ཉེན་ཁ་ཡོད་རེད། དེ་གསུང་ཡོང་གི་ཡོད་རེད། དེ་ཙང་དོན་ངོ་མའི་ཐོག་ནས་ཚོགས་ཐུབ་ཡ་ད་རྩ་བ་ཉིད་ནས་མེད་པ་ཅིག་གསལ་པོ་ཞེ་དྲག་རེད། ཡིན་ནའི། ད་དེ་འདྲ་ཡིན་དུས་ཙམ་པ་སྤྱི་འཐུས་རྒྱུན་ལས་ཀྱིས་ཨ་ནི་ཚོགས་དུས་10པ་འདི་ཕར་འགྱངས་གནང་བ་རེད། ཕར་འགྱངས་གནང་ནས་ ཨ་ནི་ཚོགས་གཙོ་སྦྲེལ་པོས་ཀྱིས་གསར་འགོད་གསལ་བསྒྲགས་ཤིག་གནང་བ་རེད། འདིའི་ཉི་མ་གཉིས་རྗེས་ལ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཕར་འགྱངས་གནང་བ་འདི་འགྲིག་གི་མི་འདུག་གསུང་ཡ་གི་བཀའ་མོལ་འདི་བྱུང་བ་རེད། འདི་བྱུང་བའི་སྐབས་ལ་སྤྱི་འཐུས་རྒྱུན་ལས་ནང་ལ་གོ་བསྡུར་བྱས་ནས། ད་ང་ཚོ་ཁ་ནང་གི་རྨ་དེ་ཁ་ནང་ལ་གསོས་ན་ཡག་གི་རེད་མ་གཏོགས་པའི་ཡི་གེ་བཏང་རེས་བཙལ་ནས་ཕན་ཐོགས་གང་ཡང་ཡོད་མ་རེད། དེ་ཡིན་ཙང་ཚོགས་གཙོ་སྦྲེལ་པོ་ཁྲིམས་ཞིབ་པ་རྣམ་པའི་མདུན་ལ་བཅར་ནས་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་གསལ་བཤད་བྱེད་ཐུབ་ན་ཟེར་གསུངས་པ་རེད། གསུངས་པ་ནང་བཞིན་བྱས་ནས་ཚོགས་གཙོ་གཉིས་ཀྱིས་དུས་ཚོད་ཞུས་པ་རེད། ད་དུས་ཚོད་ཞུས་ནས་དཀའ་ངལ་ཕྲན་བུ་ཞིག་འཕྲད་པ་རེད། མཐའ་མ་དེ་ཁྲིམས་ཞིབ་པ་ཆེ་མཇལ་གྱི་གོ་སྐབས་གནང་བ་རེད། ཨ་ནི་ང་ཚོས་དངོས་ཡོད་གནས་ཚུལ་གང་ཡིན་པ་དེ་ཆ་ཚང་ཞུས་པ་རེད། ཞུས་པ་རེད་དེ་གང་བྱས་འགྱུར་བ་མེད་པའི་གི་བཀའ་མོལ་དེ་བྱུང་བ་རེད། འདིའི་རྗེས་ལ་ཡང་བསྐྱར་ང་ཚོས་གསལ་བཤད་གསལ་འདེབས་ཅིག་ཞུས་པ་རེད། གསལ་འདེབས་དེ་ལས་ཞལ་བཞེས་བྱུང་ཡོད་མ་རེད། ཨ་ནི་སྤྱི་འཐུས་རྒྱུན་ལས་ཀྱིས་ད་ག་རེ་ཡིན་ནའི་མིན་ནའི་གང་བྱས་ང་ཚོའི་ལངས་ཕྱོགས་དེ་གསལ་པོ་བཞིན་བསྡད་དགོས་ཀྱི་འདུག་ག་རེ་ཡིན་པ་ཡིན་ནའི་བརྟན་པོ་བཞིན་འགྲོ་དགོས་ཀྱི་འདུག་གསུངས་དུས་ཙམ་པ། སྤྱི་འཐུས་རྒྱུན་ལས་མི་11་ཡོད་རེད། མི་11་ནང་ནས་མི་ལྔ་ཡོད་པའི་གི་ཚོགས་ཆུང་བཙུགས་པ་རེད། ཚོགས་ཆུང་བཙུགས་ནས་ཚོགས་ཆུང་འདིས་ཀྱི་ཁོ་རང་ཚོ་གོ་བསྡུར་གནང་ནས་ད་རིང་འདི་གནས་ཚུལ་ཆུང་ཆུང་མ་རེད། ཆེན་པོ་ཞེ་དྲག་རེད། དེ་འདྲ་ཡིན་ཙང་ཚོགས་གཙོ་སྦྲེལ་པོ་གིས་ཚོགས་ཆུང་འདིའི་ནང་ལ་ཡོང་དགོས་ཀྱི་ཡོད་གསུངས་པ་རེད། དེ་ཡིན་ཙང་མི་11་ཡོད་པའི་རྒྱུན་ལས་འདིའི་ནང་ནས་ཚོགས་ཆུང་འདིའི་ནང་ལ་མི་བདུན་ཆགས་པ་རེད། དེ་འདྲ་བྱས་ནས་ད་ང་ཚོ་ཚུར་ཕྱག་བྲིས་འཇོག་ཡོད་རེད། ཕར་ཕུལ་གྱི་ཡོད་རེད། བཞེས་ཀྱི་ཡོད་མ་རེད། ཀློག་གི་ཡོད་རེད། གང་བྱས་ག་རེ་བྱས་པ་ཡིན་ནའི་ཚོགས་ཐུབ་ཡ་མེད་པ་འདི་གསལ་པོ་ཞེ་དྲག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཚོགས་ཆུང་འདི་ལ་ཚོགས་གཙོ་སྦྲེལ་པོས་ཀྱིས་གྲོས་འགོ་ཅིག་བཏོན་པ་རེད། ད་ཆེས་མཐོའི་ཁྲིམས་ཞིབ་ཁང་གིས་འདི་དཔེ་མཁྲེགས་པོ་ཞེ་པོ་ཅིག་གནང་བསྡད་ཀྱི་འདུག་ཨ། དེང་སང་ང་ཚོས་ཀྱི་ཚོགས་འདུ་ཕར་འགྱངས་བྱས་པ་འདི་ད་ཕར་འགྱངས་འདི་ཕར་ཕྱིར་འཐེན་བྱས་ནས་ཚོགས་ཀྱི་ཡིན་གསལ་བསྒྲགས་བཏང་བཞག་ན། དེ་ནས་ཚོགས་ཐུབ་དང་མ་ཐུབ་འདི་གསལ་པོ་ཞེ་དྲག་ཆགས་འགྲོ་གི་རེད། འདི་གྲོས་འགོ་བཏོན་པ་རེད། ཚོགས་ཆུང་ནང་ལ་མང་མོས་བྱུང་བ་རེད། དེ་ཡག་པོ་འདུག་ཟེར་ནས། དེ་ཚོགས་ཆུང་གི་ཨ་ནི་རྒྱུན་ལས་ནང་ལ་འཁྱེར་བ་རེད། རྒྱུན་ལས་ནང་ལ་མང་མོས་བྱུང་ཡོད་མ་རེད། ད་སྔས་མ་མཁྲེགས་པོ་བྱས་ནས་བསྡད་ཀྱི་ཡིན་ལབ་ཡིན་པ་ད་བསྡད་དགོས་རེད་གསུངས་པ་རེད། འདུག་ཟེར་ནས་ད་གནས་ཚུལ་འདི་འདུག་འདུག་ཟེར་ནས་ཆེན་པོ་ཆགས་པ་རེད། ཆེན་པོ་ཆགས་ཡིན་དུས་ཙམ་པ། ཨ་ནི། ད་དོན་དག་ངོ་མ་ངས་ག་རེ་ཞུ་དགོས་རེད་ཟེར་ན། དེ་མི་གཅིག་གིས་ཐག་གཅོད་བྱེད་ཀྱི་ལམ་ཁ་ཞིག་མ་རེད་ད། ང་ཚོ་ཡ་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་བཞག་པ་འདི་ཡང་དག་པའི་དམངས་གཙོ་ཞིག་རེད་ད། རྒྱ་ནག་ལྟ་བུའི་གི་དམངས་གཙོ་གཅིག་སྡུད་འདི་མ་རེད་ད། མི་གཅིག་གིས་དབང་འཛིན་གྱི་ཐག་གཅོད་བྱས་ཏེ། མི་གཅིག་གིས་དབང་འཛིན་གྱི་ཐག་གཅོད་བྱེད་ཡག་གི་ལམ་ཁ་ཞིག་ཡོད་ན་ང་ཚོའི་དམངས་གཙོ་འདི་དམངས་གཙོ་མ་རེད། དམངས་གཙོ་གཅིག་སྡུད་ཟེར་རྒྱ་ནག་འདི་བྱེད་དགོས་རེད། ང་ཚོ་རྒྱལ་བ་རིན་པོ་ཆེས་གསོལ་རས་གནང་རྒྱུ་དེ་དམངས་གཙོ་གཅིག་སྡུད་མ་རེད། ཡང་དག་པའི་དམངས་གཙོ་རེད། དེ་འདྲ་ཡིན་ཙང་ཐག་གཅོད་བྱས་པའི་ལ་བྱེད་སྟངས་ཡོད་རེད། བཅའ་ཁྲིམས་དོན་ཚན་48་ཀྱི་ནང་ལ། དམིགས་སུ་བཀར་བཞག་པ་དེ་ཕུད་ལབ་རེད། དེ་མིན་སྤྱི་འཐུས་ལྷན་ཚོགས་ཀྱིས་སྤྱི་མོས་སམ་མང་མོས་ཀྱི་ཐག་གཅོད་བྱེད་དགོས་ཀྱི་རེད་གསུངས་པ་རེད། དམིགས་སུ་བཀར་བ་གསུང་ཡ་དེ་ག་རེ་རེད་ཟེར་ན། ཁ་ཤས་ཅིག་དཔེར་ན་བཅའ་ཁྲིམས་ལྟ་བུ་ཅིག་བསྐྱར་བཅོས་གནང་ཡིན་ན་རྩ་འབོར་གྱི་གསུམ་ཆ་གཉིས་དགོས་པ་རེད། Two third majority དགོས་ཀྱི་ཡོད་རེད། དེ་མ་ཡིན་པའི་སྒྲིག་གཞི་ཁ་ཤས་ཅིག་ངོ་ཡོད་གསུམ་ཆ་གཉིས་དགོས་ཀྱི་ཡོད་རེད། དེ་གས་དེ་དམིགས་སུ་བཀར་བ་རེད། དེ་མ་ཡིན་པའི་གནད་དོན་ག་འདྲ་ཡིན་མིན་དེ་ཡང་ན་སྤྱི་མོས་ཡང་ན་མང་མོས་ཀྱི་ཐག་གཅོད་གནང་ཡ་རེད་མ་གཏོགས་པའི་གང་ཟག་གཅིག་གིས་བརྒྱ་ཁ་གཅིག་གཅོད་བྱེད་ཡ་གི་ལམ་ཁ་དེ་ག་པ་ལས་ཡོད་མ་རེད། དེ་ཡིན་ཙང་སྐབས་16་པའི་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་གཅིག་གིས་ཐག་གཅོད་བྱས་པ་རེད་ཟེར་ཡ་དེ་དངོས་ཡོད་གནས་ཚུལ་དང་བསྡད་ཀྱི་ཡོད་མ་རེད། དེ་ནང་བཞིན་བྱས་ནས་བཅའ་ཁྲིམས་དོན་ཚན་49འི་ནང་ལ། སྤྱི་འཐུས་ལྷན་ཚོགས་ཡིན་ནའི་རེད། སྤྱི་འཐུས་རྒྱུན་ལས་ཡིན་ནའི་རེད། རྩ་འབོར་གྱི་གསུམ་ཆ་གཉིས་མ་ཚང་ན་ཚོགས་འདུ་ཚོགས་ཐུབ་ཀྱི་ཡོད་མ་རེད། ཚོགས་མ་ཐུབ་ན་ཐག་གཅོད་བྱེད་ཡག་གི་ལམ་ཁ་ཡོད་མ་རེད། དེང་སང་མི་གཅིག་གིས་ཐག་གཅོད་བྱས་བཞག་ཡག་གི་ལམ་ཁ་གང་ཡང་ཡོད་མ་རེད། དེང་སང་དོན་ངོ་མ། སྐབས་16་གི་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་གནང་བཞག་པའི་གྲོས་ཆོད་ཡིག་ཆ་ཨང་39་པ་འདི་ སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པའི་ཐོག་ལ་ཐག་གཅོད་བྱེད་རྒྱུ་ཅིག་རེད། དེ་འདྲ་བའི་ཐག་གཅོད་དེ་ཆོས་བརྒྱུད་བྱེ་བྲག་ཅིག་གིས་ཐག་གཅོད་བྱས་བཞག་པ་ཡང་མ་རེད། ཆོལ་ཁ་བྱེ་བྲག་ཞིག་གིས་ཐག་གཅོད་བྱས་བཞག་པ་ཡང་མ་རེད། ཆོལ་གསུམ་ཆོས་ལུགས་དང་བཅས་པའི་གི་སྤྱི་འཐུས་གསུམ་ཆ་གཉིས་ལས་ལྷག་གིས་ཐག་གཅོད་གནང་བཞག་པ་ཅིག་རེད། འདི་གསལ་ཞུ་བྱས་ཡིན། དེ་ནས་ཡང་འདི་ཟེར་བ་རེད། ག་རེ་ཟེར་རེད། སྐབས་16གི་ཚོགས་གཙོ་ཟླ་བ་གཉིས་ལྷག་ཡོད་རེད། དེ་ཙང་ངས་དགོངས་པ་ཞུས་པ་རེད། ཚོགས་གཙོ་ནས། ཚོགས་གཙོ་ཙམ་མ་རེད། སྤྱི་འཐུས་ནས་དགོངས་པ་ཞུས་པ་རེད། ཡང་ཁ་ཤས་འདི་འདྲ་གསུང་གི་ཡོད་ས་རེད། གང་ཡིན་ཟེར་ང་སྤྱི་ཚོགས་དྲ་རྒྱ་འདི་འདྲའི་ནང་ལ་འགྲོ་མཁན་མེད། ཡིན་ནའི་མི་འདི་འདྲས་ཀྱིས་གསུང་ཡོང་གི་འདུག་ངས་ཀྱིས་སྤྱི་འཐུས་དང་སྤྱི་འཐུས་ཚོགས་གཙོ་ནས་དགོངས་པ་ཞུས་པ་དང་སྦྲགས་ནས་ནོར་བཞག་དགོངས་དག་ལབ་ནས་དགོངས་པ་ཞུས་པ་རེད་ལབ་ཀྱི་འདུག་ངས་ནོར་བཞག་ག་པ་ལས་ལབ་མེད། གྲོས་ཚོགས་ནང་ལ་ལབ་མེད། ཕྱི་ལ་ལབ་མེད། གྲོས་ཚོགས་ཕྱི་ནང་ག་པ་ལས་ངས་ནོར་བ་ཅིག་ངོས་འཛིན་བྱེད་ཀྱི་མེད། ད་ལྟ་ཡང་ངས་ནོར་བ་ངོས་འཛིན་བྱེད་ཀྱི་མེད། ཨོ་ད་འདི་ངའི་གསལ་བཤད་ཡིན། དེ་ནས་ད་བར་ལམ་ཅིག་ནས་ང་ཚོའི་སྤྱི་ཚོགས་འདི་ལ་སེར་ཁ་ཆེན་པོ་ཞེ་པོ་ཅིག་རྒྱས་སོང་། འདི་ང་ཚོ་བཙན་བྱོལ་སྤྱི་ཚོགས་ལ་དགོས་ཡ་ཞིག་མ་རེད། ང་ཚོ་འདིར་བཙན་བྱོལ་ལ་ཡོང་ཡ་འདི་ནང་ཁུལ་ཆབ་སྲིད་འཁྲབ་ཡ་གི་ཆེད་དུ་ཡོང་བ་ཞིག་མ་རེད། བོད་དོན་བདེན་མཐའ་གསལ་ཐབས། བོད་རང་དབང་སླར་གསོ་བྱེད་ཡ་གི་ཆེད་དུ་ཡོང་བ་རེད་མ་གཏོགས་པས། ང་ཚོ་ནང་ཁུལ་དེ་འཁྲུག་ཆ་དོད་པོ་ཞིག་བསྡད་ཡ་གི་ཆེད་དུ་ཡོང་བ་མ་རེད། དེ་འདྲ་ཡིན་ཙང་ངས་འབོད་སྐུལ་ཞུས་ཡོད་ལ། ང་ཡང་རྒྱབ་སྐྱོར་གནང་མཁན་ཚོ་ཡིན་ནའི་ཞུ་གི་ཡོད་ལ། ང་ལ་ལྡོག་ཕྱོགས་གནང་མཁན་ཚོ་ཡིན་ནའི་ངས་འབོད་སྐུལ་ཞུ་གི་ཡོད། ཐུགས་རྗེས་གཟིགས། རྣམ་པ་ཚོའི་དུས་ཚོད་རྩ་ཆེན་པོ་འདི་སྤྱི་ཚོགས་འཁྲུག་རྐྱེན་བཟོ་ཡས་ཀྱི་ཐོག་ལ་མ་བཏང་བ་བྱས་ནས། བོད་དོན་བདེན་མཐའ་གསལ་ཐབས་ཀྱི་ཆེད་དུ་ད་ང་ཚོས་བསམ་བློ་ག་རེ་བཏང་དགོས་འདུག་ལས་འགུལ་ག་རེ་བརྩམ་དགོས་འདུག་ང་ཚོ་ཆོལ་གསུམ་ཆོས་ལུགས་དང་བཅས་པ་འདི་གས་འདི་གོང་བུའི་ནུས་པ་གཅིག་ཏུ་དྲིལ་ནས་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ང་ཚོ་ག་འདྲ་ཞིག་འགྲོ་དགོས་ཀྱི་འདུག་འདིའི་ཐོག་ལ་བསམ་བློ་བཏང་རོགས་གནང་། ལས་འགུལ་སྤེལ་རོགས་གནང་། མ་གཏོགས་པའི་ང་ཚོ་ད་ལྟ་གཅིག་གནང་བསྡད་ཡ་འདི་ང་རང་ཚོ་དུས་ཚོད་འཕྲོ་བརླག་བཏང་གི་འདུག་ཨ་ནི་ཆོ་མེད་རྒྱུ་བཀའ་མོལ་འདི་འདྲ་གསུངས། ཨ་ནི་ཁ་ཤས་སྲོག་རླུང་འཕར་གྱི་ཡོད་རྒྱུ་རེད། དེ་རང་གིས་རང་ལ་སྡུག་སྦྱིན་གྱི་ཡོད་རེད། དེ་འདྲ་ཙང་ཐུགས་རྗེ་གཟིགས། ད་ཚར་བ་དེ་ཚར་བ་རེད། ང་ཚོ་གཅིག་སྒྲིལ་བྱས་པ་ཡིན་ན་ནུས་པ་ཐོན་གྱི་རེད། གཅིག་སྒྲིལ་མེད་ན་ནུས་པ་ཡོང་གི་མ་རེད། དེ་ཙང་ཚང་ལོ་རྩ་དོན་རང་གི་བསམ་བཏང་ནས་ཨ་ནི་ནུས་པ་མཉམ་སྤུངས་བྱས་ནས་ཨ་ནི་འགྲོ་ཐུབ་པ་ཞིག་གནང་ཐུབ་པ་ཡིན་ན་ང་ཚོའི་རྩ་དོན་བདེན་མཐའ་གསལ་ཐབས་འདི་ཐག་རིང་པོ་མ་རེད་བསམ་གྱི་འདུག་ད་ང་ཚོ་ནང་ཁུལ་གཅིག་ད་ལྟ་ནང་བཞིན་བྱས་ནས་དུས་ཚོད་བཏང་བསྡད་པ་ཡིན་ན་སོ་སོ་སྒེར་ལ་ཡང་ཕན་ཐོགས་ཡོད་མ་རེད། སྤྱི་ཚོགས་ལ་ཡང་ཕན་ཐོགས་ཡོད་མ་རེད། བདེན་མཐའ་གསལ་ཐབས་ལ་ཡང་ཕན་ཐོགས་ཡོད་མ་རེད། གང་ཡང་ཡོད་མ་རེད། ཁོ་སྟོང་པ་སྟོང་རྐྱང་རེད། སྟོང་པ་ནས་སྟོང་པའོ་ཟེར་དེ་རེད། དེ་ཙང་སྟོང་པ་མེད་པ་ཞིག་བཟོ་དགོས་དེ་གནད་འགག་ཆེན་པོ་རེད་ཤག་ཟེར་ནས་ཐུགས་རྗེ་ཆེ་གནང་། མཐའ་དོན་དེ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོར་བརྟན་པ་དང་བོད་དོན་བདེན་མཐའ་མྱུར་དུ་གསལ་ཐབས་གསལ་བ། ཨ་ནི་ང་ཚོ་གཞིས་བྱེས་མཉམ་འཛོམས་ཡོང་ཡ། འདས་པའི་གི་གནས་ཚུལ་འདི་རྒྱང་རིང་པོ་དོར་ཡ་ཞིག་དང་། ཨ་ནི་མ་འོངས་པར་ང་ཚོ་ཚང་ལོ་བསམ་བློ་གཅིག་ནུས་པ་གཅིག་གི་ཐོག་ནས་འགྲོ་ཐུབ་ཡ་གི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་།